དེ་ནས་A1A2L16 3 ཁ་པར་ལ་གློག་ཤོར་བ་དུམ་བུ་གསུམ་པ། Une panne de téléphone, partie 3. ནི་ངེ་མ། Ça doit être la batterie qui a un problème. གློག་མེ་འདི་ལ་སྐྱོན་ཡོད་སྲིད་ཀྱི་རེད། སྐྱོན་ཡོད། Un problème. འགྲུལ་འཁོར་གྱི་ཆེད་དུ་སྐྱོན་ཟེར་ན་un problème ཡང་མིན་ན་une panne། Une panne ནི་ཁ་ཐུག་ཏག་ཏག་གི་སྐད་ཆ་རེད། Un problème དེ་རྙོག་དྲ་ནང་བཞིན་རེད། རེད་བ། Ça doit être ཟེར་ན་ནི་སྲིད་ཀྱི་རེད། Ça doit être ག་རེ་ག་རེ་གི་སྲིད་ཀྱི་རེད། ཕལ་ཆེར་དེ་ལབ་སྟངས་ཡང་ཡོད་རེད། བོད་སྐད་ཐོག་ལ། གློག་མེ་འདི་ལ་ཕལ་ཆེར་སྐྱོན་ཡོད་པ་འདྲ་ལབ་ན་ཡང་འགྲིག་གི་རེད། 17, 17. Ça doit être la batterie qui est morte. Ça doit être la batterie qui est morte. Morte ཟེར་ན་ནི་ཤི་ཚར་བ། ཡང་མིན་ན་déchargée། Déchargée། ནང་གི་གློག་ཚང་མ་སྤར་ཕྱིན་སོང་། Déchargée དོན་དག་དེ་ཡོད་རེད། གློག་མེ་འདི་ཕལ་ཆེར་ཤི་སོང་བ་འདྲ། གློག་མེ་འདི་ཕལ་ཆེར་ཤི་སོང་བ་འདྲ། ཤི་ཚར་སོང་བ་འདྲ། Ça doit être la batterie qui est morte. Ça doit être la batterie qui est déchargée. 18. J'ai encore dû le laisser allumé toute la nuit. ངས་ཡང་བསྐྱར་མཚན་གང་ཁ་ཕྱེ་ནས་བཞག་ཡིན་ས་རེད། ཁ་ཕྱེ་ནས་allumé རེད་བ། Laisser allumé ཁ་ཕྱེ་ནས་བཞག་པ། J'ai dû ཟེར་ན་ནི་ཡིན་ས་རེད། འོ་དེ་འདྲ་བྱས་པ་ཡིན་ས་རེད། ངས་དེ་འདྲ་བྱས་ཡིན་ས་རེད། J'ai ག་རེ་ག་རེ་dû། Encore ཟེར་ན་ཡང་བསྐྱར། མཚམས་མཚམས་ལ་ད་དུང་དོན་དག་ཡོད་རེད། ཡིན་ན་དེ་ཡང་བསྐྱར། ངས་ཟེར་ན་ནི་j'ai། J'ai encore dû le laisser allumé toute la nuit. ངས་ཡང་བསྐྱར་མཚན་གང་ཁ་ཕྱེ་ནས་བཞག་ཡིན་ས་རེད། གལ་སྲིད་མི་གཞན་པ་སྐོར་ལ་ལབ་ན་ག་འདྲ་ལབ་ཀྱི་རེད། ཁོང་གིས་ཡང་བསྐྱར་མཚན་གང་ཁ་ཕྱེ་ནས་བཞག་ཡིན་ས་རེད། ཧྥ་རན་སིའི་ཐོག་ལ་ག་འདྲ་ལབ་དགོས་རེད། ད་བཤད་གནང་རོགས་གནང་། ཁོང་གིས་ཡང་བསྐྱར་མཚན་གང་ཁ་ཕྱེ་ནས་བཞག་ཡིན་ས་རེད། ཨོ་ཡ། Il a encore dû le laisser allumé toute la nuit. རེད་བ། ཨོ་ཡ། དེ་འདྲ་བྲིས་ཡིན། ཁོང་གིས་ཡང་བསྐྱར་མཚན་གང་ཁ་ཕྱེ་ནས་བཞག་ཡིན་ས་རེད། Il a encore dû le laisser allumé toute la nuit. དེ་ལན་དུ། ཨོ། Ça doit être ça. 19པ། Ça doit être ça. དེ་ཡིན་གྱི་རེད། ཨོ་ཡ། དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་ས་རེད། Dû འདི་སྒང་ལ་དེ་བྲིས་སྟངས་དེ་དོ་སྣང་བྱེད་དགོས་པ་གཅིག་ཡོད་རེད། J'ai dû ཟེར་ན་j'ai encore dû། ངས་ག་རེ་ག་རེ་ག་རེ་ཅིག་ཡིན་ས་རེད། Du pain དང་མི་འདྲ་བ་རེད། Du temps དང་མི་འདྲ་བ་རེད། U གི་སྒང་ལ་ཞྭ་མོ་ཐུང་ཐུང་གཅིག་ཡོད་རེད། སྐབས་དེ་དུས་dû དོན་དག་ག་རེ་རེད། Devoir དགོས་པ་གི་བྱ་ཚིག་ནས་བྱུང་བ་རེད། J'ai dû འདས་པ་རེད། Je dois imparfait ཟེར་ན་དེ་je devais, passé composé, j'ai dû. ཨོ་ཡ། འོ་དེ་འདྲ་རེད། གྲོགས་པོ་གྲོགས་མོ་ཚོ། དེ་ཡག་པོ་རང་སྦྱོང་གནང་རོགས་གནང་། འོ་རྗེས་མ་མཇལ་ཡོང་།